ཨོ་སྔ་དྲོ་བདེ་ལེགས། ད་དེ་ཞོགས་ཀས་7དང་ཕྱེད་ཀ། 7དང་ཕྱེད་ཀ་རེད་ཤག་ད་དེ་དེ་རིང་གསུམ་བཅུའི་དུས་དྲན་གྱི་ཉིན་མོ་གལ་ཆེན་པོ་ནས་ཆེ་ཤོས་ཆགས་བསྡད་ཤག་ད་དེ་ཞོགས་ཇ་ཅིག་སྐྱོ་བོ་སྐྱོ་སོས། ཨ་ནི་གྲ་སྒྲིག་བྱེད་ཡ་ཡིན་པ། ཡ་ཡ་ནི་སྟོན་གྱིན་སྟོན་གྱིན་བྱེད་དགོ། ད་དང་པོ་དེ་ལ་ཇ་ཅིག་སྐྱོ་དགོས། ད་སྐྱོ་བོ་སྐྱོ་ཇ་ཅིག་སྐྱོ་དགོས་འདུག་ད་ཇ་འདི་དགོས་ཡོད་པ་ར། ང་ཚོ་གི་ཡོད་ནས་མེད་ནས་ཇ་དེ་ར། ཇ་དེ་མེད་ན་མེད་ཐབས་རེད། ཡ་འདི་ཞོགས་ཀས་ད་ཉིན་སྟོན་ན་དེ། 7 དང་སྐར་མ་37རེད་ཤག 7 དང་སྐར་མ་37། ཡ། སྟོན་གྱིན་སྟོན་གྱིན་བྱེད་དགོས། ད་དེ་རིང་གསུམ་བཅུ་དུས་དྲན་ཆགས་བསྡད་ཤག་ན་བོད་རང་བཙན་རང་དབང་ཤོར་ནས་ལོ། ཕྱི་ལོ་1059ནས་བརྩིས་པ་ཡིན་ན་ལོ་67རེད་འདུག་ཨ་ནི་ཕྱི་ལོ་1950ནས་བརྩིས་པ་ཡིན་ན་ལོ་76ཆགས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ངས་དེ་ཆ་ཟེར་ས་གི་གོ་བ་འདུག་ད། ཡ་ད་ཆ་ཅིག་ཟེར། ཨ་ནི་ཆུ་ཚོད་ཞོགས་ཀྱི་ཆུ་ཚོད་ང་ཚོ་ཕ་གི་9པ་ལ་དེ་རིང་མི་ནི་སོ་ཊའི་གི་ང་ཚོ་གི་སི་ཊེ་ཊི་ཁེ་པི་ཊལ་ཡོད་ར། འོ་འདི་ལ་འགྲོ་ནས་རེད་བསམ་པ། སི་ཊེ་ཊི་ཁེ་པི་ཊལ་ད་འགྲོ་དེ་ཆ་ཟེར། མེ་འོ་ཚང་མ་ག་རེ་ཞིག་དང་། ད་དེ་རིང་། དེ་རིང་སྐད་རྒྱག་རེད་ད། དེ་རིང་སྐད་རྒྱག་རེད་ད། གལ་ཆེན་པོ་ཆེ་ཤོས་རེད་ད། དེ་རིང་ཉིན་མོ་འདི། ཡ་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 ད་ཆ་ཅིག་སོ། ཡ་ཆ་པ་འདི་འདི། འདི་ཕྱིན་ལུགས་རོ། ཡ་ཡ་ཡ་ཡ། ད་ངའི་བུ་མོ་ཆུང་བ་འདི་ཡང་ད་ཉལ་བསྡད་ཡོད། ལོ་2ར། རྒན་པ་འདི་ད་ཡང་ད་སློབ་གྲྭ་ལ་འགྲོ་རེད། ཡ་ད་འདི་ཚ་སུ་ཇ་འདི་སྐྱོད་ས་ཡིན་ད། ཨོ་ཡ་ཡ་ད་བ་ལ་ཅིག་འགྲོ། ཡོན་ཆབ་ཅིག་ཕུལ། ཨ་ནི་སྐར་མ་5ཅིག་སྐར་མ་6 7་5ཅིག་ད་དུས་ཆེན་སྐར་མ་5་7ཅིག་སྒོམ་རྒྱབ། ཨ་ནི་ངའི་རྣམ་པ་ཚོ་ངེད་ཀྱི་སྟོན་གྱིན་སྟོན་གྱིན་བྱེད་དགོ། ཨ་ནི་ང་ཚོ་དེ་མི་ནི་སོ་ཊ་ལ་ཨ་ནི་གསུམ་བཅུ་དུས་དྲན་གྱི་སྐད་འབོད་རྒྱག་དེ་ཨ་ད་སེན་པོལ་ལ་ཆགས་བསྡད་ཡོད་རེད། ཨོ་ལགས་སོ། སྟོན་གྱིན་སྟོན་གྱིན་བྱེད་དགོ། ཡ་ཡ་བོད་རྒྱལ་ལོ། ཐག་གཅོད་མེད་པའི་རྒྱལ་སྤྱིའི་གནད་དོན་ཞིག་ཡིན་པ་ཨ་རི་གཞུང་གིས་གསལ་འདེབས་གསལ་བསྒྲགས་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་སྐུལ་འདེད་ཀྱི་ཁྲིམས་ཡིག་ཅིག་གསལ་འདོན་གནང་ཡོད་པ་དང་། རྒྱལ་བའི་ཡང་སྲིད་སྐོར་ལ་རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་ལམ་སྲོལ་དང་ཆབ་སྲིད་ཀྱི་བཟང་སྤྱོད་ཡལ་བར་དོར་ཏེ་ཆ་རྐྱེན་སུ་ཧམ་འཕྲོག་བྱས་པར་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་ཡིག་དང་གྲོས་ཆོད་བསྒྲགས་གཏམ་སོགས་རྒྱ་སོ་སོ་ཞིག་དང་སྤེལ་ཏེ་ངོས་ལེན་མེད་པའི་ལངས་ཕྱོགས་གསལ་སྟོན་གནང་ཡོད་ནའང་། རྒྱ་གཞུང་གིས་མུ་མཐུད་སོ་སོའི་ངན་བྱུས་དེ་རྒྱ་ནག་ངན་བྱུས་དེ་རྒྱ་ནག་དང་བོད་ནང་དྲིལ་བསྒྲགས་དང་ལས་འགུལ་འདྲ་མིན་སྤེལ་བཞིན་པ་མ་ཟད། རྒྱ་གཞུང་གིས་འགོ་འཛུགས་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་དང་བླ་གྲྭ་རེ་ཟུང་བཀོལ་སྤྱོད་བྱས་ཏེ་ཚོགས་འདུ་དང་གཏམ་བཤད་ཀྱི་འཁྲབ་སྟོན་འདྲ་མིན་ཐོན་བཞིན་པ་དེའི་རིགས་ད་ལྟ་དང་མ་འོངས་པའི་གནས་སྐབས་གང་དུའང་སུ་གང་གིས་ངོས་ལེན་མེད་ངེས་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་མཛད་ཁུར་བཞི་དང་བཅས་པའི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཕོ་བྲང་པོ་ཏཱ་ལ་ཞབས་སོར་འཁོད་དེ། གཞིས་བྱེས་བོད་མི་རྣམས་ཆོས་འབྱོར་བདེ་དགའི་དཔལ་ལ་རོལ་བའི་སྐལ་བཟང་མྱུར་དུ་འཆར་བའི་སྨོན་འདུན་དང་བཅས། བཀའ་ཤག་གིས་བོད་རྒྱལ་ལོ་2153རབ་གནས་མེ་རྟ་ཕྱི་ལོ་2026ཟླ་3པའི་ཚེས་10ལ། In Tibet! Stop the killing! In Tibet! China, China, China! Out, out, out! China, China, China! Out, out, out! བོད་ཀྱི་བདག་པོ། བོད་མི། བོད་ཀྱི་བདག་པོ། བོད་མི། Tibet belongs to Tibetans. Tibet belongs to Tibetans. China, China, China! Out, out, out! China, China, China! Out, out, out! Stop the killing! In Tibet! Stop the killing! China, China, China! Out, out, out! China, China, China! Out, out, out! Tibet belongs to Tibetans! Tibet belongs to Tibetans! Stop the killing! In Tibet! Stop the killing! In Tibet! Stop the genocide! In Tibet! Stop the genocide! In Tibet! Long live! Dalai Lama! Long live! Dalai Lama! Release, release! Panchen Lama! Release, release! Panchen Lama! China, China, China! Out, out, out! China, China, China! Out! འཛམ་གླིང་ཞི་བདེའི་སེམས་ཀྱི་སྟོན་པ་རྒྱལ་བ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་ནས། སྐྱབས་གནས་ལྷ་རྗེ་རྣམ་པ། དགེ་འདུན་རྣམ་པ། ཕ་ཡུལ་བོད་བྱེས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་རིང་གི་ད་ང་སུ་རེད་ཀྱི་ལེའུ་11་འདི་ཆགས་བསྡད་ཤག་རེད་བ། ཨ་ནི་འདི་ལེའུ་གི་སྔས་དེ་ལ་འདི་ལོ་གསར་དང་གསུམ་བཅུ་དུས་དྲན་དང་། ཨ་ནི་འདི་དང་ཆབས་ཅིག་ང་རང་གི་ང་ཡི་སེམས་ཀྱི་ཕ་མ་རྒྱལ་བ་རིན་པོ་ཆེ་གི་ཐོག་ལ་ཨ་ནི་ངེད་ཀྱི་གཞས་ཅིག་བཟོས་ཡོད་ར། ཨ་ནི་མགྱོགས་གཞས་ལབ་ར། རེབ་ཅིག་བཟོས་ཡོད། འོ་དེ་འདྲའི་ཅིག་ད་ཡག་བྱས་མ་བྱས། གཙོ་བོ་དེ་གཞས་འདི་ད་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ག་འདྲ་ཆགས་ཀྱི་ཡོད་མེད། རྒྱུ་དང་རྐྱེན་ལ་ཚང་མ་བརྟེན་བྱས། དེ་འདྲའི་ཅིག་ཡང་མ་བྲེལ་བ་ཆགས་སོང་ཟེར་ནས་ཞུ་ཡས་ཡིན། ད་དེ་རིང་གི་བརྗོད་གཞི་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་དེ་རིང་གི་བརྗོད་གཞི་འདི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། གསུམ་བཅུ་དུས་དྲན། ཨ་ནི་ག་གལ་ཆེན་པོ་ཡོད་མེད་ཅིག་ཆགས་བསྡད་ཤག་རེད་བ། འདིའི་སྐོར་དེ་རིང་ཅིག་ཁྱུག་ཅིག་སྐད་ཆ་ཞུ་ཡས་ཡིན། ད་ཁ་སང་ཕྱི་ཟླ་3་པའི་ཏ་རིག་10། གསུམ་བཅུ་དུས་དྲན་ཉིན་མོ་ལ་ང་རང་དེ་ཧ་ད་མི་ནི་སོ་ཊ་ས་གནས་ལ་བསྡད་ཀྱི་ཡོད་རེད་བ། ནི་ང་ཚོ་དེ་མི་ནི་སོ་ཊ་ས་གནས་ཀྱི་སེན་པོལ་རྒྱལ་ས་གི་སི་ཊེཊ་ཁེ་པི་ཊལ་དེ་ལ་ང་ཚོ་ལོ་རྟག་པར་སྐད་འབོད་རྒྱག་ག་འགྲོ་གི་ཡོད་རེད་བ། དེ་ལ་སྐད་འབོད་རྒྱག་ག་འགྲོ་ཡས་ཀྱི་གོ་སྐབས་ཅིག་བྱུང་སོང་ཟེར་ནས་ཞུ་ཡས་ཡིན། དེ་ལ་མི་ད་ཅིག་མི་ནི་སོ་ཊ་སྤྱི་བཏང་གི་ནང་ལོགས་ལ་མི་5000 6000་ཙམ་ཞིག་ཡོད་ལབ་ཀྱི་ཡོད་རེད་བ། ཡིན་ན་ཡང་མི་ཕ་གིར་སླེབས་ཡོད་དེ་ཧ་ལས་ན་མི་100་ཙམ་འདྲ་བོ་ཅིག་སླེབས་ཤག་རེད་བ། སྤྱི་བཏང་གི་མི་ཡོང་མཁན་ད་དེང་སང་གསུམ་བཅུ་དུས་དྲན་ལ་མི་འདི་ཚོ་ད་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་རེད་བ། འོ་དེ་འདྲའི་ཅིག་གནས་སྟངས་ཛ་དྲག་པོ་ཞིག་ཆགས་བསྡད་ཤག་ད་འདི་སྐོར་ཁྱུག་ཅིག་སྐད་ཆ་བཤད་ཧ་ཅང་གི་གལ་ཆེན་པོ་རེད་ཤག་གང་ཡིན་ཟེར་བ་ཡིན་ན། སྤྱི་བཏང་གི་ད་ང་ཚོ་བོད་པའི་གི་ལོ་རྟག་པ་ང་ཚོ་མཛད་སྒོ་མང་པོ་ཞེ་ཅིག་ཡོད་རེད་ར། ལོ་གསར་ཡོད་རེད། ཨ་ནི་ད་གལ་ཆེན་པོ་ནས་ཆེ་ཤོས་འདི་ང་ཚོ་གི་གསུམ་བཅུ་དུས་དྲན་ཆགས་བསྡད་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན། གསུམ་བཅུ་དུས་དྲན་གྱི་ཉིན་མོ་རེད་བ། ཕྱི་ལོ་1959། ཕྱི་ཟླ་3་པའི་ཏ་རིག་10་ལ་ནོར་བུ་གླིང་ག་རེད་བ། རྒྱལ་བ་རིན་པོ་ཆེ་གི་དབྱར་ཁའི་གི་བཞུགས་ས། ཨ་ནི་ནོར་བུ་གླིང་ག་གི་ཕོ་བྲང་ལ་ཨ་ནི་བོད་མི་སྟོང་ཕྲག་མང་པོ་ཨ་ནི་ཕ་གི་ལ་ཕེབས་ཡོད་རེད། ཨ་ནི་ཕ་གིར་ཕེབས་དགོས་ཀྱི་ཕེབས་བྱས་ཨ་ནི་ངོ་རྒོལ་རྒྱག་ཡོད་རེད། འདི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཁོ་རང་ཚོ་གི་བོད་རིགས་སྤུན་ཟླ་ངོ་རྒོལ་རྒྱག་ཡས་དེ། ད་རྒྱལ་བ་རིན་པོ་ཆེ་རྒྱ་མི་གི་དམག་མི་ལབ་རེད་བ། དམག་མི་མཉམ་དུ་ཨ་ནི་མ་ཐུག་རོགས་གནང་ཟེར་ནས་རེད་བ། ཨ་ནི་གལ་སྲིད་རྒྱ་མི་དམག་མི་དེ་ཚོ་ཐུག་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་སྲོག་ལ་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་བ། འདི་སོང་ཙང་བོད་རིགས་སྤུན་ཟླ་སྟོང་ཕྲག་མང་པོ་གསུམ་བཅུ་དུས་དྲན་ཕྱི་ཟླ་3་པའི་ཏ་རིག་10། ཕྱི་ལོ་1959་གི་ལོ་ལ། ཨ་ནི་ནོར་བུ་གླིང་ག་རྒྱལ་བ་རིན་པོ་ཆེ་དབྱར་ཁའི་གི་བཞུགས་ས་གི་དེ་ལ་ཨ་ནི་སྐད་འབོད་རྒྱག་རེད། ཨ་ནི་བོད་རིགས་སྤུན་ཟླ་ས་ཡ་མང་པོ་རྒྱ་མི་གཞུང་གིས་དམར་གསོད་བཏང་ཡོད་རེད་ཟེར་ནས་ཞུ་ཡས་ཡིན་པ། ད་འོ་འདི་བྱས་ནས་ང་ཚོ་གསུམ་བཅུ་དུས་དྲན་ལ་དེ་ད་བོད་ནང་ལོགས་ལ་སྐད་འབོད་རྒྱག་ཡོད་མ་རེད་རེད་བ། གང་ཡིན་ཟེར་བ་ཡིན་ན་རྒྱ་མི་གཞུང་དམག་མི་གིས་སྐད་འབོད་རྒྱག་པ་ཡིན་ན་ཨ་ནི་མི་འཇུས་བྱས་བཙོན་ཁང་ནང་བདག་བྱས་ཨ་ནི་དམར་གསོད་བཏང་གི་ཡོད་རེད། འདི་སོང་ཙང་ང་ཚོ་ད་ལྟ་སྐྱབས་བཅོལ་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ད་ག་པར་བཞུགས་ཀྱི་ཡོད་ན་རེད། རྒྱ་གར་ཡིན་ན་རེད། ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། ཨ་ནི་ཇ་པན་ཡིན་ན་རེད། ཀོ་རི་ཡ་ཡིན་ན་རེད། ག་པར་བཞུགས་ཀྱི་ཡོད་ན་རེད། ཕྱི་ལུང་པ་ལ་རེད་བ། ང་ཚོ་གསུམ་བཅུ་དུས་དྲན་ཉིན་མོ་འདི་སྐད་འབོད་རྒྱག་ཡ་དེ་གལ་ཆེན་པོ་ཆེ་ཤོས་ཆགས་བསྡད་ཤག་སྤྱིར་བཏང་གི་སྔར་དུ་ཞུས་པ་ནང་བཞིན་རེད། ང་རང་དེ་མི་ནི་སོ་ཊ་ས་གནས་བསྡད་ཀྱི་ཡོད། ང་ཚོ་དེ་ད་བོད་རིགས་སྤུན་ཟླ་སྐད་འབོད་རྒྱག་མཁན་ཉུང་རུ་ཉུང་རུ་འགྲོ་གི་འདུག་ད་ ལོ་གསར་དང་ཨ་ནི་སྤུ་གུ་གི་སྐྱེས་སྐར་དང་ཆང་ས་དང་གྷ་རེ་ཇུ་ཨེ་ཤན་དང་དེ་འདྲའི་གི་མཛད་སྒོ་ཅིག་ལ་ད་མི་སྟོང་ཕྲག་མང་པོ་སླེབས་ཀྱི་འདུག་དྲང་པོ་བཤད་པ་ཡིན་ན་རོ། ཧང་སང་ཡ་རེད་ཤག་མཛད་སྒོ་དེ་ཚོ་ལ་འགྲོ་དུས་གང་པོ་ཡིན་ན་ཡང་མཚམས་མཚམས་རྐུབ་བཀྱག་བསྡད་ས་ཡང་རག་གི་མི་འདུག་རོ། མི་དེ་འདྲའི་མང་པོ་ཅིག་སླེབས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ད་འདི་ག་རེ་སྟོན་གྱི་ཡོད་རེད་ཞུས་པ་ཡིན་ན་རོ། ང་རང་གི་བསམ་ཚུལ་ལ། ད་ཅིག་སྐྱབས་བཅོལ་ལུང་པ་ལ་བོད་རིགས་སྤུན་ཟླ་དེ་ཚོ་ད་ཅིག་དགའ་དགའ་སྤྲོ་སྤྲོ་ཅིག་གི་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་སྣང་བ་ཡངས་བྱས། ད་ཅིག་དེ་འདྲའི་གི་ཐོག་ལ་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་ལོ་གསར་འདྲ་བོ་དང་ད་ཅིག་དེ་འདྲ་ལ་ད་ཅིག་ལོ་རེ་ལོ་རེ་ལ་ཨ་ནི་ཅིག་བོད་རིགས་སྤུན་ཟླ་མང་པོ་ཅིག་འཛོམས་བྱས་དགའ་དགའ་སྤྲོ་སྤྲོ་གི་བསྡད་ཡས་ཀྱི་སྣང་བ་སེམས་པ་ནང་ལ་ཚོར་བ་ཡོད་པ་གསལ་པོ་ཞེ་པོ་ཅིག་རེད་ཤག་ད་དགའ་དགའ་སྤྲོ་སྤྲོ་བྱས་དེ་གལ་ཆེན་པོ་རེད། ཡང་གལ་ཆེན་པོ་མ་རེད་ཞུ་གི་མེད་རེད་བ། ཡིན་ན་ཡང་དགའ་དགའ་སྤྲོ་སྤྲོ་གལ་ཆེན་པོ་ཡིན་པ་ནང་བཞིན། བོད་ནང་ལ་ཡོད་པའི་གི་དཀའ་ངལ་གསུམ་བཅུ་དུས་དྲན་ལ་སྤྱིར་བཏང་གི་ལོ་གསར་ལ་ཡང་གལ་ཆེ་ཆགས་ཀྱི་ཡོད་རེད། ཆང་ས་ལ་ཡང་གལ་ཆེ་ཆགས་ཀྱི་ཡོད་རེད། སྤུ་གུ་གི་གྷ་རེ་ཇུ་ཨེ་ཤན་ལ་ཡང་གལ་ཆེ་ཆགས་ཀྱི་ཡོད་རེད། དེ་སོང་ཙང་ཡང་གསུམ་བཅུ་དུས་དྲན་ཉིན་མོ་འདི་གལ་ཆེན་པོ་དང་ཆེ་ཤོས་ཅིག་ང་ཚོ་བོད་པའི་གི་འཛོམས་འཛོམས་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡས་ཡིན་པ། འོ་འདི་ཞིག་དང་པོ་ཞུས་ན་བསམ་སོང་། ཨ་ནི་ཡང་མི་ཁ་ཤས་ཀྱི་ཚོར་བ་ནང་ལ་ད་ང་རང་གིས་གསུམ་བཅུ་དུས་དྲན་ལ་སྐད་འབོད་རྒྱག་དུས་གོང་པོ་ངའི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་བ། ཁ་ཤས་ཀྱིས་སྐད་འབོད་རྒྱག་འགྲོ་དུས་གོང་པོ་ད་ཅིག་ག་ལབ་དགོས་རེད་ཡ། འོ་ད་སྐད་འབོད་རྒྱག་ན་ཅིག་སེམས་པ་ནང་ལ་ཡང་ཅིག་དེ་འདྲའི་བསམ་བློ་རེ་སླེབས་ཀྱི་ཡོད་ས་རེད། ད་སྐད་འབོད་རྒྱག་པ་ཡིན་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་ག་རེ་མཁྱེན་གྱི་ཡོད་ན། རྒྱལ་བ་རིན་པོ་ཆེ་ག་རེ་བསམ་གྱི་ཡོད་ན་རེད་བ། ཨ་ནི་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལོགས་ལ་སྐད་འབོད་མ་རྒྱབ་ཁྱོན་ནས་གསུངས་ཡོད་མ་རེད་རེད་བ། སྐད་འབོད་མ་རྒྱབ་གསུངས་ཡོད་མ་རེད། སྐད་འབོད་རྒྱག་དུས་གོང་པོ་ཨ་ནི་གཟབ་གཟབ་བྱས་ནས་སྐད་འབོད་རྒྱག་ཟེར་བ། ཞི་བའི་གི་ལམ་ཐོག་ནས་སྐད་འབོད་རྒྱག་ཟེར། སྐད་འབོད་རྒྱག་དུས་གོང་པོ་ཅིག་རྒྱ་མི་གི་གཞུང་ཚབ་ད་ལས་ཁུངས་དེ་ཚོ་ལ་ཅིག་ཤེལ་སྒོ་བཅག་ཡག་དང་ཅིག་དར་ལྕོག་མར་སྤར་དར་ལྕོག་མེ་སྤར་དེ་འདྲས་མ་གནང་རོགས་གནང་ཟེར་ནས་རྒྱལ་བ་རིན་པོ་ཆེ་ཞུས་ཡོད་རེད་བ། ང་ཚོ་ཞི་བའི་གི་ཐོག་ནས་སྐད་འབོད་རྒྱག་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། དེ་དང་ཆབས་ཅིག་ངེད་ཅག་རང་ད་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་རེད་བ། Voice for Voiceless རེད་བ། དེའི་ཕྱག་དེབ་ནང་ལ་རྒྱལ་བ་རིན་པོ་ཆེ་གིས་འདི་ནང་ལ་བྲིས་བཞག་རེད་བ། སྤྱིར་བཏང་གི་ད་ང་ཚོ་རྒྱ་མི་མཉམ་དུ་བོད་ང་ཚོ་ད་རང་དབང་རག་ཡ་གི་ཐོག་ལ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ང་ཚོ་གི་མཐའ་མ་དེ་ཤུགས་རྒྱག་ཡ་དེ་རང་རེད་ཟེར་བ། གང་ཡིན་ཟེར་བ་ཡིན་ན་རྒྱལ་བ་རིན་པོ་ཆེ་ལོ་བཅུ་ཕྲག་མང་པོ་རེད་བ། ཨ་ནི་སྐུ་ལས་བསྐྱོན་ཡོད་རེད། ད་རང་བཙན་གྱི་ལམ་དེ་འཚོལ་ཡོད་རེད། ཡིན་ན་ཡང་མཐའ་མ་དེ་ལ་རྒྱ་མི་དཔོན་པོ་དེ་ཚོ་ཡིན་ན་ཡང་རང་བཙན་ཐོག་ལ་བཀའ་མོལ་གནང་དུས་གོང་པོ་ཨ་ནི་ང་ཚོ་འབྲེལ་བ་བྱེད་ཀྱི་མེད་ཟེར་ནས་གསུངས་ཡོད་རེད། དེ་སོང་ཙང་དབུ་མའི་ལམ་གྱི་ལམ་འདི་ད་ཡག་ཤོས་རེད་ཤག་ཟེར་བ། ཨ་ནི་ཅིག་ཞི་བའི་གི་ཐོག་ནས་ཆགས་ཀྱི་ཡོད་རེད་བ། ཡིན་ནའི་ཡང་རང་བཙན་ཁྱོན་ནས་མ་རྩོད་གསུངས་ཡོད་མ་རེད་རེད་བ། དེ་སོང་ཙང་ཡང་མི་མང་པོ་ཅིག་གོ་བ་ལོགས་ཀ་ཅིག་སླེབས་ཀྱི་ཡོད་འདྲ་བོ་ཅིག་དེ་འདྲས་ཅིག་ཡང་ངེད་ཀྱི་མི་ཚང་དེ་འདྲས་སྐད་ཆ་བཤད་ཀྱི་ཡོད་ཚོ་གོ་སོང་རེད་བ། ང་རང་ཡིན་ན་ཡང་གསལ་བཤད་གནང་མཁན་བྱུང་སོང་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལོགས་ཁྱོན་ནས་དེ་འདྲས་ཅིག་གསུངས་ཡོད་མ་རེད། འདི་དང་ཆབས་ཅིག་རྒྱལ་བ་རིན་པོ་ཆེ་ཕྱག་དེབ་ནང་ལོགས་རྒྱལ་བ་རིན་པོ་ཆེ་བྲིས་བཞག་རེད་བ། ང་ཚོ་གི་ལམ་ད་ཅིག་ཐབས་ལམ་ཡག་ཤོས་དེ་རྒྱལ་བ་རིན་པོ་ཆེ་ད་ཁོ་ལོ་50་ཙམ་ཅིག་རང་བཙན་གྱི་ཐོག་ལ་སྐུ་ལས་བསྐྱོན་ཡོད་རེད། ལམ་འདི་གང་ཐུབ་ཐབས་ཅིག་བྱས་ཡོད་རེད། ཨ་ནི་འདི་ལམ་འདི་ད་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་རེད། དེ་སོང་ཙང་དབུ་མའི་ལམ་འདི་ད་ང་ཚོ་གི་ལམ་ཁ་འདི་ཡག་ཤོས་ཅིག་རེད་ཤག་ཡིན་ནའི་ཡང་ད་ལྟ་གཞོན་ནུ་ཚོགས་པ་རེད་བ། གཞོན་ནུ་ཚོགས་པའི་གི་ཐོག་ནས་མི་མང་རྣམ་པ་ཚོ་ལ་ཁོ་རང་ཚོ་གི་ལམ་བྱེད་རྒྱུ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གུས་ཞབས་ཡོད་ཟེར་ནས་རྒྱལ་བ་རིན་པོ་ཆེ་ཕྱག་དེབ་ནང་ལ་བཀོད་བཞག་ཟེར་ནས་ཞུ་ཡས་ཡིན་རེད་བ། ད་ལྟ་ངས་ག་རེ་བྱས་ནས་ལབ་ཡོད་ཟེར་བ་ན་ཧ་ད་རང་བཙན་དང་དབུ་མ་སྐོར་ལ་ང་རང་དེ་གི་སྐོར་ལ་ཧ་ད་བཀའ་མོལ་གནང་གི་མེད་རེད་བ། བཀའ་མོལ་གནང་ཡ་གཙོ་བོ་དེ་མི་མང་པོ་ཅིག་ཡང་ཚོར་བ་ནང་དེ་འདྲ་ཅིག་སླེབས་ཀྱི་ཡོད་ས་རེད། ད་གསུམ་བཅུའི་དུས་དྲན་ལ་ཨོ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དབུ་མ་གི་ལམ་གྱི་སྟོན་བཞག་ད་ཨ་ནི་ང་ཚོ་སྐད་འབོད་རྒྱག་ག་འགྲོ་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་འདྲའི་ཚོར་བ་མང་པོ་ཅིག་སླེབས་ཀྱི་ཡོད་ས་རེད་རེད་བ། དེ་ཡིན་ཡང་ཚོར་བ་དེ་ང་ཚོ་གི་གོ་བ་དེ་ལོགས་ཀ་འདྲ་བོ་ཅིག་སླེབས་ཀྱི་ཡོད་ཞེ་པོ་ཅིག་ཆགས་བསྡད་བཞག་ཟེར་ནས་ཞུ་ཡས་ཡིན་པ། ང་ཡིན་ན་དབུ་མའི་ལམ་ལ་ཡང་རྒྱབ་སྐྱོར་ཡོད་རེད་བ། གཞོན་ནུ་ཚོགས་པ་གི་ལས་འགུལ་ག་རེ་སྤེལ་གྱི་ཡོད་ན་ཡང་དོ་སྣང་བྱེད་ཀྱི་ཡོད་རེད་བ། དེ་རང་གཉིས་ཀ་གི་ད་ཅིག་མཐུན་ནས་འགྲོ་ཡས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་བཞག་ཟེར་ནས་ཞུ་ཡས་ཡིན་རེད་བ། དང་པོ་དེ་འོ་འདི་ཆགས་བསྡད་བཞག་བསམ་གྱི་འདུག་རེད་བ། བོད་རིགས་སྤུན་ཟླ་མང་པོ་ཅིག་རེད་བ། ཨ་ནི་སྲིད་སྐྱོང་ཡིན་ན་ཡང་གསུངས་ཡོད་རེད། ང་ཚོ་སྐད་འབོད་ཁྱོན་ནས་མ་བརྒྱབ་ནས་བསྡད་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་བོད་པའི་བོད་ནང་ལ་ཧ་ད་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། གསུམ་བཅུའི་དུས་དྲན་ཉིན་མོ་ལ་ང་ཚོ་གང་ཐུབ་ཐུབ་ཅིག་བོད་པའི་རྩ་དོན་ཐོག་ལ་ང་ཚོ་གིས་དཀའ་ལས་རྒྱག་དགོས་རེད་ཟེར་བ། ད་ གཉིས་པ་དེ་ལ་ད་ང་ཚོ་བོད་རིགས་སྤུན་ཟླ་སྤྱི་བཏང་གི་འདི་འགྲོ་སྟངས་འགྲོ་ཅིག་ཡོད་རེད་བ། བོད་རིགས་སྤུན་ཟླ་ཅིག་སོ་སོ་གྲོགས་པོ་གྲོགས་མོ་ནམ་རྒྱུན་འགྲོ་མཁན་དེ་ཚོ་མ་འགྲོ་བ་ཡིན་ན་སོ་སོ་ཅིག་འགྲོ་ཡ་འདོད་པ་མེད་པ་དེ་འདྲ་ཅིག་ཡང་མཚམས་མཚམས་འཚོ་བ་ནང་སླེབས་ཀྱི་རེད། ང་ཡང་དེ་འདྲ་ཡོད་རེད་བ། ད་དེང་སང་ཡིན་ན་ང་ད་ཅིག་ཕ་མ་ཆགས་དུས་སྒང་པོ་སྤུ་གུ་གི་པཱ་ལགས་ཆགས་དུས་སྒང་པོ་དེང་སང་ཡིན་ན་གསུམ་བཅུའི་དུས་དྲན་སྐབས་དུ་ང་རང་ཐག་ཆོད་ནས་འགྲོ་གི་ཡོད། གང་ཡིན་ཟེར་བ་ཡིན་ན་གསུམ་བཅུའི་དུས་དྲན་འདི་གལ་ཆེན་པོ་ནང་ཆེ་ཤོས་ཆགས་བསྡད་ཤག་རེད་བ། ཨ་ནི་ཁ་ཤས་ཀྱི་འཚོ་བ་ནང་ལོགས་ལ་ཡང་ཅིག་ཨོ་ད་གསུམ་བཅུའི་དུས་དྲན་སྐད་འབོད་རྒྱག་ག་འགྲོ་ན་ཡང་ཅིག་ཆོ་མི་དགོས་འདྲ་བོ་ཅིག་ཚོར་བ་སླེབས་ཀྱི་ཡོད་ས་རེད། ད་ཅིག་སྐད་འབོད་རྒྱག་དུས་སྒང་པོ་བོད་ནང་ལོགས་ནི་རྒྱ་མི་གཞུང་གོ་གི་མ་རེད། ཨ་ནི་ཅིག་ག་ལབ་དགོས་རེད། ད་ཅིག་སྐད་འབོད་རྒྱག་པ་ཡིན་ན་ཡང་ཅིག་ཨ་ནི་དུས་ཚོད་དེ་ཅིག་འཕྲོ་བརླག་འགྲོ་བ་ཅིག་དང་ཅིག་ཆོ་མི་དགོས་འདྲ་བོ་ཅིག་དེ་འདྲས་ཅིག་ཡང་སེམས་པ་ཚོར་བ་ནང་མི་མང་པོ་དེ་འདྲས་སླེབས་ཀྱི་ཡོད་ས་རེད། ང་རང་ཕ་གིར་གསུམ་བཅུའི་དུས་དྲན་སྐད་འབོད་རྒྱག་ག་འགྲོ་དུས་སྒང་པོ་སྔོན་མ་ནས་དེ་འདྲས་མི་ཁ་ཤས་སྐད་ཆ་བཤད་པ་གོ་མྱོང་རེད་བ། ཨ་ནི་དེ་ཡང་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་རེད་བ། གང་ཡིན་ཟེར་བ་ཡིན་ན་ང་རང་གསུམ་བཅུའི་དུས་དྲན་སྐད་འབོད་རྒྱག་ག་འགྲོ་བའི་གཙོ་བོ་འདི་ང་ཚོ་བོད་པའི་གི་ངོ་བོ་སྟོན་གྱི་ཡོད་རེད་བ། ང་རང་ཚོ་གི་ཨའི་ཌེན་ཊི་ཊི་རེད་བ། གང་ཡིན་ཟེར་བ་ཡིན་ན་སྤྱི་ཟླ་3པའི་ཏ་རིག་10་སྤྱི་ལོ་1959གི་ལོ་ལ་ནོར་བུ་གླིང་ཁ་གི་མདུན་ལ་བོད་རིགས་སྤུན་ཟླ་རེད་བ། སྟོང་ཕྲག་མང་པོ་རེད་བ། དབྱིན་སྐད་ནས་ཞུ་བ་ཡིན་ན་10,000རེད་བ། དེ་འདྲའི་བོད་རིགས་སྤུན་ཟླ་མང་པོ་ཅིག་མདུན་ལ་སྐད་འབོད་རྒྱག་ཡོད་རེད་བ། སྐད་འབོད་རྒྱག་ཡ་དགོས་པ་རྒྱུ་མཚན་གཙོ་བོ་འདི་ཨ་ནི་རྒྱལ་བ་རིན་པོ་ཆེའི་སྲོག་ལ་ཉེན་ཁ་ཆེན་པོ་ཡོད་ཙང་རྒྱལ་བ་རིན་པོ་ཆེ་ད་རྒྱ་མི་གཞུང་དམག་མི་ལ་ཨ་ནི་སྐུ་མཁྱེན་ཐུག་ག་མ་འགྲོ་རོགས་གནང་ལབ་ནས་དེ་འདྲས་ཅིག་མི་མང་ཚོ་གིས་སྐད་འབོད་རྒྱག་ཡོད་རེད། སྐད་འབོད་རྒྱག་ཚར་བའི་རྗེས་ལ་རྒྱ་མི་གཞུང་གི་དམག་མི་གིས་བོད་རིགས་སྤུན་ཟླ་ས་ཡ་མང་པོ་དམར་གསོད་བཏང་ཡོད་རེད་རེད་བ། འོ་དེ་ཅིག་ཧ་གོ་ཡ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གསུམ་བཅུའི་དུས་དྲན་ང་ཚོ་ལོ་རྟག་པར་དམིགས་བསལ་གྱི་བོད་ནང་ལོགས་ལ་ད་སྐད་འབོད་རྒྱག་ཡ་ཡོད་མ་རེད་རེད་བ། བོད་ནང་ལོགས་ལ་ད་ང་ཚོ་གིས་མཐོང་གི་ཡོད་མ་རེད། སྐད་འབོད་རྒྱག་སྙིང་མ་བྲོ་བ་དང་མ་རྒྱག་པའི་དེ་འདྲ་གང་ཡང་མ་རེད། ད་བོད་ནང་ལ་ཞེ་པོ་ཅིག་དགའ་དགའ་སྤྲོ་སྤྲོ་ཡོད་ཅིག་ཨོ་ད་ང་གསུམ་བཅུའི་དུས་དྲན་དེ་རིང་སྐད་འབོད་རྒྱག་འགྲོ་གི་མེད་དེ་འདྲ་མ་རེད། ད་བོད་ནང་ལོགས་གནས་སྟངས་ད་ཛ་དྲག་པོ་ནང་དྲག་ཤོས་ཆགས་བསྡད་ཡོད་རེད། ད་བོད་པའི་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་རེད། བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མི་གཞུང་གི་གླ་པ་ནང་བླུགས་བྱས། ད་ང་ཚོ་གི་རིག་གཞུང་ང་ཚོ་གི་ངོ་བོ་སྤུ་གུ་ལོ་4ནས་བྱས་ནས་ཡ་ཨ་ནི་སྤུ་གུ་ལོ་ཆེན་པོ་བར་དུ་ད་བོད་པའི་སྐད་འདི་རྦད་རྩ་མེད་བཏང་གི་ཡོད་རེད། ང་ཚོ་ངོ་བོ་འདི་མེད་པ་བཟོ་གི་ཡོད་རེད། དེ་སོང་ཙང་གསུམ་བཅུ་དུས་དྲན་གྱི་ཉིན་མོ་འདི་ང་རང་ཚོ་གི་ངོ་བོ་སྟོན་གྱི་ཡོད་རེད། ད་ང་ཚོ་བོད་པ་ཡིན་པ་ཅིག་སྟོན་གྱི་ཡོད་རེད། རེད་བ། ང་ཚོ་བོད་ནས་བྲོས། སྐྱབས་བཅོལ་ལུང་པ་རྒྱ་གར་ལ་བྲོས་ལོས་ཀྱི་བ་རྒྱུ་མཚན་རེད་བ། རྒྱལ་བ་རིན་པོ་ཆེ་ད་གསུམ་བཅུ་དུས་དྲན་གྱི་རྗེས་ལ་སྤྱི་ཟླ་3པའི་ཏ་རིག་17། སྤྱི་ལོ་1059ལ་དགོང་དག་མཚན་ནག་གི་ལ་རྒྱལ་བ་རིན་པོ་ཆེ་སྲོག་ལ་ཉེན་ཁ་ཡོད་ཙང་རྒྱ་གར་ལ་ད་ཅིག་བྲོས་འགྲོ་བའི་གི་དེ་འདྲའི་གནས་སྟངས་དང་ཅིག་བློ་ཕམ་པོ་ཆགས་ཡོད་རེད་བ། ང་རང་ཚོ་གི་དབུ་ཁྲིད་ང་རང་ཚོ་གི་ད་ཅིག་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་སྲོག་ལ་ཉེན་ཁ་ཆེན་པོ་ཆགས་ཙང་ཨ་ནི། དེ་འདྲའི་ཅིག་གནས་སྟངས་ཛ་དྲག་པོ་ཆགས་ཡོད་རེད་བ། ང་རང་ཚོ་གི་ད་ཡོད་ནི་མེད་ནི་ཅིག་རེད་བ། འོ་འདི་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ག་དུས་ནས་གསུང་གི་ཡོད་རེད། ང་ཚོ་བོད་ནས་སྐྱབས་བཅོལ་ལུང་པ་རེད་བ། རྒྱ་གར་ཡིན་ན་རེད། ག་བ་ཡིན་ན་རེད། གཙོ་བོ་འདི་ང་ཚོ་བོད་པའི་གི་རིག་གཞུང་བོད་པའི་གི་ངོ་བོ་བོད་པའི་གི་རིག་གཞུང་དམིགས་བསལ་གྱི་ངོ་བོ་འདི་སྲུང་སྐྱོབ་བྱེད་ཆེད་དུ་ང་ཚོ་སྐྱབས་བཅོལ་ལུང་པ་ནང་ལོགས་དེ་འདྲའི་གི་འགྲོ་བའི་གི་གནས་སྟངས་ཆགས་བསྡད་ཡོད་རེད་ལབ་ནས་གསུང་གི་ཡོད་རེད་བ། འདི་སོང་ཙང་བོད་རིགས་སྤུན་ཟླ་ཚོ་ད་ཅིག་སོ་སོ་ག་པར་བསྡད་ཀྱི་ཡོད་ན་རེད། སྐྱབས་བཅོལ་ལུང་པ་ནང་ལོགས་ལ་རེད་བ། ལས་ཀ་བྱེད་གལ་ཆེན་པོ་རེད། ལས་ཀ་མ་བྱེད་ལབ་ཀྱི་ཡོད་མ་རེད། པེ་ཤག་བཟོ་དགོས་རེད། སློབ་གྲྭ་འགྲོ་དགོས་རེད། དེ་ཚོ་བྱེད་དགོས་རེད། འདི་དང་མཉམ་དུ་ལ་གསུམ་བཅུ་དུས་དྲན་ཉིན་མོ་འདི་ལ་སྐད་འབོད་རྒྱག་ཡ་དེ་ཧ་ཅང་གི་གལ་ཆེན་པོ་དང་ཆེ་ཤོས་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་ཕ་མ་རྣམ་པ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཤག་གསུམ་བཅུ་དུས་དྲན་ཉིན་མོ་ལ་དཔེར་ན་ཆ་བཞག་ན་ང་ཡིན་ན་གསུམ་བཅུ་དུས་དྲན་ད་ཧ་ད་བར་དུ་ལོ་15་20ཙམ་ཕལ་ཆེར་འགྲོ་ཡིན་གྱི་རེད་བ། མ་ཆད་པ་རེད་བ། གང་ཡིན་ཟེར་བ་ན་ང་རང་འགྲོ་ཡ་དེ་རྒྱུ་བ་རྒྱུ་མཚན་དེ་ང་རང་ནང་ལ་བུ་མོ་གཉིས་ཡོད་རེད། གལ་སྲིད་ང་མ་འགྲོ་བ་ཡིན་ན་ང་རང་གི་ཕྲུ་གུ་མ་འོངས་པ་བུ་མོ་ཡིན་ན་ཆེན་པོ་ཆགས་དུས་སྒང་པོ་འགྲོ་གི་མ་རེད། གང་ཡིན་ཟེར་ངའི་པཱ་ལགས་འགྲོ་གི་མི་འདུག་ང་གསུམ་བཅུ་དུས་དྲན་ག་ཅིག་འགྲོ་བ་ལབ་ཀྱི་རེད་བ། འོ་འདི་བྱས་ནས་ཕ་མ་རྣམ་པ་ཚོ་དམིགས་བསལ་གྱི་འགྲོ་ཡ་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ཨ་རི་ལུང་པ་ནང་ཁག་ནི་ཁག་ཡོད་མ་རེད། ཚང་མ་ལས་ཀ་བྱེད་དགོས་རེད། ཨ་ནི་རེད། ད་ཅིག་ཁང་གླ་སྤྲད་དགོས་རེད། སོ་སོ་འགྲོ་སོང་མང་པོ་ཡོད་རེད་བ། ཡིན་ན་ཡང་ནང་མི་ཚང་མ་འགྲོ་ལབ་ཀྱི་ཡོད་མ་རེད། ནང་མི་ནང་ལོགས་ནས་མི་གཅིག་གཅིག་འགྲོ་ཡ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་འགན་ལེན་དང་ལས་འགན་ཅིག་ཆགས་བསྡད་ཤག་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་སྔར་དུ་ཞུས་པ་ནང་བཞིན་རེད། བོད་ནང་ལོགས་ལ་ཧ་ད་གནས་སྟངས་ཛ་དྲག་རུ་དྲག་རུ་འགྲོ་གི་ཡོད་རེད། མ་གཞི་ཧ་ད་གནས་སྟངས་ ཅིག་ལྷོད་ཡངས་བསྡད་ཡས་ཀྱི་དུས་ཚོད་དེ་ཆགས་ཡོད་མ་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་འོ་དེ་འདྲ་ར་ཅིག་ད་མཐའ་མ་དེ་ལ་ཨ་ནི་སྔར་དུ་ཞུ་བ་ནང་བཞིན་རེད། གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་ད་རྒྱ་གར་ལ་ཡིན་ན་ཡང་ངེད་ཀྱིས་ད་ཅིག་དེ་འདྲའི་གོ་སླེབས་ཀྱི་འདུག་རྒྱ་གར་ལ་ང་རང་སྤུན་ཀྱག་དེ་འདྲའི་མཉམ་དུ་བཀའ་མོལ་གནང་བྱུང་སོང་། བོད་རྒྱ་གར་ནང་ལོགས་ལ་ད་བོད་རིགས་སྤུན་ཟླ་རྒན་པའི་གྲས་ཉུང་རུ་ཉུང་རུ་འགྲོ་གི་འདུག་ད་རྒྱ་གར་ནང་ལོགས་ལ་མི་འབོར་མང་པོ་ཅིག་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། མི་འབོར་ད་ཕྱེད་ཀ་ན་ཅིག་ཕ་གི་ཨ་རི་ལུང་པ་ལ་སྤོས་ཚར་རེད་གསུང་གི་འདུག་ཨ་ད་སྲིད་སྐྱོང་གི་གྲངས་ཐོ་གི་ཐོག་ནས་རེད་བ། ད་འདི་ལབ་དུས་དགོན་པ་ད་ཨ་རི་ལུང་པ་སླེབས་དུས་དགོན་པ་ད་ང་ཚོ་གསུམ་བཅུ་དུས་དྲན་སྐད་འབོད་རྒྱག་ཡ་དེ་མི་ག་ཚོད་ཀྱིས་ཉུང་རུ་འགྲོ་བ་ཡིན་ན་ང་ཚོ་གི་རིག་གཞུང་ང་ཚོ་དེ་ངོ་བོ་དེ་བརླག་འགྲོ་གི་ཡོད་རེད་ད། སྤྱིར་བཏང་གི་ང་རང་གི་བསམ་བློ་ནང་ལོགས་ལ་གསུམ་བཅུ་དུས་དྲན་དང་ང་ཚོ་གི་བོད་པའི་གི་རིག་གཞུང་ལ་ངོ་བོ་དེ་དཔེ་འབྲེལ་བ་འདུག་གསུམ་བཅུ་དུས་དྲན་ལ་མི་ག་ཚོད་ཀྱིས་མང་བ་སླེབས་ན་ཡང་ང་ཚོ་གི་རིག་གཞུང་བོད་པའི་གི་སྐད་བོད་པའི་གི་ཆོས་བོད་པའི་གི་ངོ་བོ་ཨའི་ཌེན་ཊི་ཊི་དེ་མང་བ་གནས་ཐུབ་ས་རེད། གསུམ་བཅུ་དུས་དྲན་ལ་མི་དེ་ག་ཚོད་ཉུང་བ་འགྲོ་ན་ཡང་ང་ཚོ་གི་བོད་པའི་རིག་གཞུང་དང་ངོ་བོ་དེ་མར་ཉམས་འགྲོ་ཡི་རེད་ཤག་ད་ངས་འདི་ངས་དཔེ་མཚོན་རྒྱུ་བ་རྒྱུ་མཚན་ངས་ཞུ་དགོས་རེད་བ། དཔེར་ན་ཆ་བཞག་ན་སྔར་དུ་ཞུ་བ་ནང་བཞིན་རེད། ཆང་ས་དང་གྷི་རེ་ཇུ་ཨེ་ཤན་དང་ལོ་གསར་དང་དེ་འདྲས་གཟིགས་གནང་དང་རེད་བ། མི་སྟོང་ཕྲག་མང་པོ་སླེབས་ཀྱི་རེད་ད་རེད་བ། སོ་སོ་རྐུབ་བཀྱག་བསྡད་ས་ཡང་རག་གི་མ་རེད། རྒྱག་ཆོག་ཡང་རག་གི་མ་རེད། དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་རེད་བ། ད་གསུམ་བཅུ་དུས་དྲན་ལ་ཧ་ལས་ན་མི་100། 150་སླེབས་ཀྱི་ཡོད། 200་སླེབས་ཡོད་ཀྱི་རེད་བ། ད་དེ་འདྲའི་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་མི་སྟོང་ཕྲག་དང་མི་100་བར་ཁྱད་པར་ག་ཚོད་འགྲོ་སོང་། བརྒྱ་ཆ་10་ཚར་ཞིག་གསུམ་བཅུ་དུས་དྲན་སྐད་འབོད་རྒྱག་འགྲོ་གི་ཡོད་རེད། བརྒྱ་ཆ་90་ཚར་ཞིག་ཆང་ས་དང་གྷི་རེ་ཇུ་ཨེ་ཤན་དང་ལོ་གསར་དགའ་དགའ་སྤྲོ་སྤྲོ་གི་ཐོག་ལ་འགྲོ་གི་ཡོད་རེད། ད་སྔར་དུ་ཞུ་བ་ནང་བཞིན་རེད། དགའ་དགའ་སྤྲོ་སྤྲོ་དེ་མ་གནང་གསུང་གི་ཡོད་མ་རེད། དགའ་དགའ་སྤྲོ་སྤྲོ་གནང་དགོས་རེད། ང་ཚོ་བོང་གུ་ཨམ་ཅོག་སྒྲིག་གི་ཡོད་ནང་བཞིན་རེད། ཁོ་དགའ་བ་དང་སྡུག་པ་དང་གཉིས་ཀ་དེ་ང་ཚོ་ཅིག་མཐུན་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། འོ་དེ་སོང་ཙང་ད་བོད་རིགས་སྤུན་ཟླ་རྣམ་པ་ཚོ་ག་པར་བཞུགས་ཀྱི་ཡོད་ན་རེད། གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་ག་ཕེབས་རོགས་གནང་ཟེར་ནས་ཞུ་ཡས་ཡིན། ནང་མི་རེ་རེ་ནས་མི་གཅིག་འགྲོ་ན་ཡང་འགྲིག་ཐག་ཆོད་ཀྱི་ཡོད་རེད་བ། ནས་ཁ་ཤས་ཀྱིས་ཡང་ལས་ཀ་དགོངས་པ་རག་ཡས་མི་འདུག་དེ་འདྲས་ཀྱི་ཚོར་བ་སླེབས་སྲིད་རེད། འདི་ཡས་མ་རེད། གང་ཡིན་ཟེར་བ་ན་ང་རང་ཡིན་ན་ཡང་སྤུ་གུ་གཉིས་ཀྱི་པཱ་ལགས་ནང་སྤུ་གུ་གཉིས་མཉམ་དུ་བསྡད་ཀྱི་ཡོད། པཱ་ལགས་ཅིག་ཡིན་རེད་བ། ང་རང་དང་ང་རང་སྐྱེ་དམན་རེད་བ། གསུམ་བཅུ་དུས་དྲན་མ་སླེབས་སྔོན་ལ་ང་རང་ཡིན་ན་སྐྱེ་དམན་ལ་ལབ་ཀྱི་ཡོད། ལས་ཀ་སྐུ་མཁྱེན་དེ་དུས་ལས་ཀ་ཨ་ནི་མ་ལས་རོགས་གནང་། ལས་ཀ་དགོངས་པ་ཞུ་རོགས་གནང་ཟེར་ནས་ཟླ་བ་གསུམ་བཞི་སྔོན་ལ་ལབ་ཀྱི་ཡོད་ད་རེད་བ། ད་ང་ཞུ་ཐུབ་པ་ནང་བཞིན་ཁྱོད་རང་ཚོ་ཞུ་མ་ཐུབ་པ་ཡོད་མ་རེད་བ། གསུམ་བཅུ་དུས་དྲན་ཉིན་མོ་ལ་དགོངས་པ་རག་ཡོང་འདུག་ལབ། ལོ་གསར་ལ་དགོངས་པ་རག་ཆང་ས་ལ་དགོངས་པ་རག་རྒྱ་གར་གུང་སེང་འགྲོ་ཡ་ལ་ཟླ་བ་གཅིག་གཉིས་དགོངས་པ་རག་ཧ་ཝའི། ཇ་མེ་ཀ། ཕློ་རི་ཌ་འགྲོ་ཡ་ལ་བདུན་ཕྲག་གཉིས་གསུམ་དགོངས་པ་རག་པ་ན་གསུམ་བཅུ་དུས་དྲན་འདི་ཆུ་ཚོད་གསུམ་བཞི་གི་སྐད་ཆ་རེད་བ། ད་འདི་དགོངས་པ་མ་རག་ཡོད་མ་རེད་བ། ད་འདི་སོ་སོས་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་འདུག་ད་དངོས་གནས་གསུམ་དྲང་པོ་ཞིག་ཡོད་རེད་བ། གསུམ་བཅུ་དུས་དྲན་ཉིན་མོ་འདི་ལ་སྐད་འབོད་མ་རྒྱག་མ་སླེབས་པ་ཡིན་པ་ན་དངོས་གནས་གསུམ་ང་ཚོ་གི་བོད་པའི་གི་རིག་གཞུང་དང་བོད་པའི་གི་ངོ་བོ་འདི་ག་ལེ་ག་ལེ་ག་ལེ་བརླག་འགྲོ་ཡ་རེད་ཤག་རེད་བ། འོ་འདི་གཅིག་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ཨ་ནི་རྒྱལ་བ་རིན་པོ་ད་དེང་སང་དགེ་བཤེས་ལགས་མང་པོ་ཅིག་གིས་བཀའ་ཕེབས་གནང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས་ད་དེང་སང་ཅིག་མཇལ་ཁ་འགྲོ་དུས་མགོན་པོ་བཀའ་སློབ་དེ་འདི་ཕེབས་གནང་གི་འདུག་ཨ་ནི་བཀའ་སློབ་ནང་ལ་གལ་ཆེ་ཤོས་འདི་ད་བོད་པའི་གི་རིག་གཞུང་དང་བོད་པའི་གི་ངོ་བོ་གི་ཐོག་ལ་དམིགས་བསལ་གྱི་བོད་པའི་གི་སྐད་ཀྱི་ཐོག་ལ་ད་དཀའ་ལས་རྒྱག་དགོས་འདུག་ཟེར་ནས་གསུང་གི་འདུག་བ། འདི་ཚང་མ་འབྲེལ་བ་ཡོད་རེད། ད་གསུམ་བཅུ་དུས་དྲན་ལ་ཕེབས་པ་ཡིན་ན་ཨོ་ད་བོད་ནང་ལོ་གསུམ་བཅུ་དུས་དྲན་ཉིན་མོ་ལ་བོད་རིགས་སྤུན་ཟླ་ས་ཡ་མང་པོ་དམར་གསོད་བཏང་ཤག་རེད་བ། ད་དེ་སོང་ཙང་ང་ཚོ་བོད་པ་ཡིན་པ་ཙམ་གྱིས་ང་ཚོ་གི་འགན་ལེན་ལས་འགན་རེད་བ། འདི་ང་ཚོ་གི་རི་སི་པོན་སི་བི་ལི་ཊི་རེད་བ། ང་ཚོ་ཕྲུ་གུ་ལ་བོད་སྐད་རྒྱབ་ཡ་བོད་པའི་གི་རིག་གཞུང་ཐོག་ལ་རེད་བ། སོ་སོ་ས་གནས་ག་བ་དེ་ཡོད་ནས་སྤྱི་མཐུན་ཚོགས་པ་ཡོད་རེད་བ། ཨ་ནི་འདི་ལ་ཅིག་སོ་སོ་གི་གང་ཐུབ་ཐུབ་ཅིག་མཉམ་ཞུགས་བྱེད་ཐུབ་ཡ་དང་རོགས་རམ་བྱེད་ཐུབ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡིན། ཨ་ནི་འདི་དང་ཆབས་ཅིག་ད་གཞན་པ་ཞུ་ཡས་འདི་རེད། ད་མཐའ་མ་འདི་ལ་སྔར་དུ་ཞུ་བ་ནང་བཞིན་རེད། ད་བོད་རང་བཙན་རང་དབང་ཤོར་ནས་ལོ་76་འགྲོ་གི་ཡོད་རེད། སྤྱི་ལོ་1950་ལོ་ལ་ད་རྒྱ་མི་དམག་མི་གཞུང་བོད་ནང་ལོགས་ལ་འཛུལ་ཡས་འགོ་བཙུགས་ཚར་འདུག་བ། ཨ་ནི་དེ་འདྲས་དེ་འདྲས་བྱས་ད་སྤྱི་ལོ་1959་གི་ལོ་ལ་ད་རྒྱ་མི་དམག་མི་གིས་ད་ང་ཚོ་གི་ལྷ་ས་རེད་བ། ང་རང་ཚོ་གི་ཀེ་པི་ཊལ་ལབ་རེད་བ། ཨ་ནི་འདི་ཁོང་ཚོ་གིས་ད་མཐའ་མ་དེ་འཇུས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྤྱི་ཟླ་གསུམ་པའི་ཏ་རིག་17་མཚན་ནག་གི་ལ་རྒྱ་གར་ལ་ཨ་ནི། ནི་མཚན་ནག་གི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཨ་ནི་ཅིག་སྲོག་ལ་ཉེན་ཁ་ཆེན་པོ་ཡོད་ཙང་ཛ་དྲག་པོ་ཆགས་བྱས་ཨ་ནི་ཕེབས་བྱས་ཨ་ནི་དེ་འདྲ་བྱས་ནས་ར་ཆགས་ཡོད་རེད་བ། རྒྱ་གར་ལ་ཕེབས་དེ་ཅིག་དགའ་དགའ་སྤྲོ་སྤྲོ་དང་ཅིག་འཆམ་འཆམ་འགྲོ་ཡ་ཆེད་དུ་ཕེབས་ཡོད་མ་རེད། ཨ་ནི་རྒྱུ་མ་གི་གཙོ་བོ་དེ་གསུམ་བཅུའི་དུས་དྲན་དང་འབྲེལ་བ་ཡོད་ཙང་སོ་སོ་སྲོག་ལ་ཉེན་ཁ་ཡོད་ཙང་ང་ཚོ་བོད་པའི་གི་རིག་གཞུང་ལ་ཉེན་ཁ་ཡོད་ཙང་ང་ཚོ་བོད་པའི་གི་ངོ་བོ་ལ་ཉེན་ཁ་ཡོད་ཙང་རྒྱ་གར་ལ་ཕེབས་ཡོད་རེད། རྒྱ་གར་ལ་དང་པོ་ཕེབས་དུས་མགོན་པོ་ཁོང་གི་དགོངས་པ་བཞེས་ཡ་དང་པོ་དེ་ནེ་རུ་ལ་འབོད་སྐུལ་ཞུས་ཡོད་རེད། ང་ཚོ་བོད་པ་ལ་སྐུ་གཞིས་ཆགས་ཅིག་གནང་རོགས་གནང་། ས་ཆ་ཅིག་གནང་རོགས་གནང་། ཨ་ནི་འདི་དང་ཆབས་ཅིག་ང་ཚོ་བོད་པ་ལ་སྐུ་གཞིས་སྤུ་གུ་དེ་ཚོ་ལ་སློབ་གྲྭ་ཅིག་བཟོ་རོགས་གནང་རོགས་གནང་ཟེར་ནས། ཨ་ནི་དེ་རང་ཉིད་ཨ་ནི་རྒྱལ་བ་རིན་པོ་ཆེ་ནེ་རུ་ལ་འབོད་སྐུལ་ཞུས་ཡོད་རེད། དེ་སོང་ཙང་ཨ་ནི་རྒྱ་གར་གྱི་ཐུགས་རྗེ་བཀའ་དྲིན། ཇ་ཝར་ལཱལ་ནེ་རུ་གི་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཨ་ད་བོད་པའི་སྐད་དང་བོད་པའི་རིག་གཞུང་དང་བོད་པའི་ངོ་བོ་དེ་ཨ་ནི་ཅིག་ཚགས་ཚུད་པོ་ཡག་པོ་ཅིག་བསྡད་ཡོད་རེད། ད་ཨ་ད་དུས་ཚོད་ལ་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ན་རྒྱ་གར་ནང་ལ་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་རི་ལུང་པ་ལ་ད་སྤོས་སླེབས་ཀྱི་ཡོད་རེད། ད་བརྒྱ་ཆ་མི་འབོར་ཕྱེད་ཀ་ར་ཅིག་ཨ་རི་ལུང་པ་ལ་ཕར་སྤོས་ཚར་རེད་གསུང་གི་འདུག་བ། ཨ་ནི་འདི་སོང་ཙང་ད་ང་ཚོ་བོད་པའི་རིག་གཞུང་བོད་པའི་ངོ་བོ་སྐད་དང་ཨ་ནི་བོད་པའི་གི་ཆོས་ད་ང་ཚོ་བརླག་འགྲོའི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་སོང་ཙང་ཕ་མ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གལ་སྲིད་སོ་སོ་ནང་ལ་ཕྲུ་གུ་ཡོད་ན་ཨ་རི་ལུང་པ་བསྡད་མཁན་དེ་ཚོ་སྤུ་གུ་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་རོགས་གནང་། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པའི་གི་ལམ་ཡོད་ནའི་མེད་ནའི་དེ་དེ་རང་རེད་རེད་བ། ཨ་ནི་ཅིག་ཡིན་གཅིག་མིན་གཅིག་ས་བེད་ཆུ་ཚོད་20་གནམ་གྲུ་བརྒྱུད་བྱས་རྒྱལ་བ་རིན་པོ་ཆེ་མཇལ་ཁ་རྡ་རམ་ས་ལ་ལ་ཕེབས་ན་ཡག་ཤོས་རེད། ཡག་པོ་རེད་རེད་བ། མ་རེད་གསུང་གི་མེད། ཡིན་ན་ཡང་འདི་ལས་གལ་ཆེ་བ་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་པའི་དེ་གལ་ཆེ་བ་ཆགས་བསྡད་ཡོད་རེད། སོ་སོ་ཕྲུ་གུ་ལ་བོད་སྐད་རྒྱབ་ཡ་རེད་བ། ཨ་ནི་ཕྲུ་གུ་མེད་པའི་བོད་རིགས་སྤུན་ཟླ་དེ་འདྲ་ཡོད་པ་ཡིན་ན་བོད་པའི་གི་རིག་གཞུང་བོད་པའི་གི་ད་ཅིག་རིག་གཞུང་གི་ཐོག་ལ་ཨ་ནི་ཅིག་དཀའ་ལས་རྒྱབ། བོད་པའི་རྩ་དོན་ཐོག་ལ་དཀའ་ལས་རྒྱབ་ཡ་རེད་བ། ས་གནས་ག་པར་བསྡད་ཀྱི་ཡོད་ན་རེད། ཨ་རི་ལུང་པ་ལ་སྤྱི་མཐུན་ཚོགས་པ་ཡོད་རེད་བ། ཁོ་རང་རྣམ་པ་ཚོ་ལ་ཅིག་དང་བླངས་ཀྱི་ཐོག་ནས་རོགས་རམ་བྱེད་ཡ་ད་ཅིག་དགོན་པ་དགེ་འདུན་དགོན་པ་ད་ཅིག་དགོན་པ་མང་པོ་ཅིག་ཡོད་རེད་བ། ཨ་རི་ལུང་པ་ནང་ལ་ཁོ་རང་ཚོ་ལ་རོགས་རམ་བྱེད་ཡ་ད་ཨ་ནི་གཟའ་སྤེན་པ་ཉི་མ་གཟའ་མཇུག་སློབ་གྲྭ་ཡོད་རེད། བོད་ཡིག་སློབ་གྲྭ་ལ་ཡང་ཅིག་ག་རེ་དང་བླངས་བྱེད་དེ་རོགས་པ་བྱེད་དོན་དེ་ཚོ་བྱེད་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་རེད། ཨ་ནི་འདི་ལས་ལྷག་ག་ཡོད་མ་རེད་ཟེར་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཆགས་ཀྱི་འདུག་ཨ་ནི་གལ་སྲིད་ལྷན་རྒྱས་རྣམ་པ་ཚོ་ང་རང་གི་བརྙན་ཐུང་འདི་ད་ཅིག་ང་རང་གི་སྐད་ཆ་བཤད་རྒྱུ་དེ་སོ་སོ་བློ་ལ་ཏག་ཏག་བསྡད་པ་ཡིན་ན། བསྡད་མེད་པ་ཡིན་ན་རེད་བ། སུ་ངེད་ཀྱི་བཀའ་མོལ་གནང་མཁན་བློ་ལ་ཏག་ཏག་མ་བསྡད་པ་ཡིན་ན། ཨ་ནི་ང་རང་གི་བཀའ་མོལ་འདི་ཚོ་འདི་རང་ལ་བཞག་རོགས་གནང་ཟེར་ཞུ་ཡས་ཡིན། གལ་སྲིད་ངེད་ཀྱི་བཀའ་མོལ་གནང་མཁན་ཚོ་ཅིག་བློ་དང་སེམས་ནང་ལ་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་ན། ཨ་ནི་ང་རང་གི་དེ་རིང་གི་བརྗོད་གཞི་རེད་བ། ང་སུ་རེད་ཀྱི་བརྗོད་གཞི་ལེའུ་11་ཆགས་བསྡད་ཤག་འདི་གང་ཐུབ་ཐུབ་ཅིག་ཨ་ནི་ཤེར་བྱེད་རོགས་གནང་ཟེར་ཞུ་ཡས་ཡིན། ང་རང་གི་ད་ཡུ་ཊུབ་བཟོ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་དེ་རང་ཡིན། ཡུ་ཊུབ་དྲ་རྒྱ་གི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཐུབ་ཡ། བོད་ནང་ལ་ཅིག་དམིགས་བསལ་གྱི་བོད་པའི་རིག་གཞུང་དང་བོད་པའི་ངོ་བོ་ཨ་ནི་ཅིག་ཐོག་ལ་ཅིག་གང་ཐུབ་ཐུབ་སོ་སོ་ཅིག་བྱེད་ཡ་གི་ཐབས་ཤེས་དང་འབད་བརྩོན་གནང་གི་ཡོད་ཟེར་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་མགྱོགས་པོ་ཞུ་བའི་མགྱོགས་པོ་ཕེབས་པའི་རེ་བ་དང་སྨོན་ལམ་ཡོད་ཟེར་ནས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་།